བཀྲ་ཤིས་བདེ་ལེགས། ད་ལྟ་ངས་དག་ཐབས་ཟུར་གསུམ་མ་གི་ནང་ནས་དོན་ཚན་གསུམ་པ་ཀློག་པ་པོ་དང་ཆོས་གོས་ཐོགས་པ་ཟེར་ཡ་དེའི་སྐོར་ལ་ཞུ་ཡ་ཡིན། ད་དེའི་སྔོན་དེ་ལ་ཨ་ནི་ང་ཚོ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དྲུང་མཛད་རྣམ་དེ་གཞི་ལ་བཞག་ནས་དེའི་སྒང་ལ་ཨ་ནི་ད་ལྟ་ང་ཚོ་གི་གྲངས་ཚད་བརྟག་པ་དང་ཆོས་ཅན་བརྟག་པ་དེ་གཉིས་བརྟག་དཔྱད་བྱས་ཡོད་རེད། ད་འདི་ནས་ཤེས་དགོས་ཡ་གཅིག་ལ་ང་ཚོ་གི་ད་ལྟ་ཆོས་ཅན་བརྟག་པ་དང་གྲངས་ཚད་བརྟག་པ་གཉིས་དེ་སྒྲུང་དེབ་སྒང་ལ་བཤད་བཞག་ཡོད་དོ། ད་ལྟ་ཀློག་པ་པོ་དང་ཆོས་གོས་ཐོགས་པ་དེ་དགེ་རྒན་ཕ་མ་གིས་ཨ་ནི་སློབ་ཕྲུག་གི་གནས་ཚད་ལ་བསྟུན་བྱས་ནས་ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གི་སྐོར་ལ་རེད། ཁོ་སྒྲུང་དེབ་རང་ལ་བཤད་བཞག་སྒྲུང་དེབ་ལ་བཤད་བཞག་གི་ཡོད་རེད། དེ་ལ་ཡིན་ནའི་ཀློག་པ་པོ་ལ་བཤད་བཞག་དགོས་ཀྱི་ཡོད་རེད། ད་ཁོ་གི་དེ་བརྟག་དཔྱད་བྱེད་དུས་ཙམ་པ། ད་དང་པོ་དེ་ཨ་ནི་ང་ཚོ་གི་ཀློག་པ་པོ་དང་ཆོས་གོས་ཐོགས་པ་གི་ནང་ནས་དེ་ནས་ཀློག་པ་པོ་ལ་དགོས་པའི་ཨ་ནི་ད་ག་རེ་དོན་ཚན་གཉིས་དེ་ག་རེ་ཟེར་ན་བརྗོད་གཞི་དང་རྩིས་རིག་དང་པོ་ང་ཚོས་བརྗོད་གཞི་སྒང་ལ་ལྟ་བྱ་བ་ར། ད་ད་ལྟ་ང་ཚོ་སྔོན་ལ་ཞུས་ཚར་བའི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མཛད་རྣམ་དེ་ཨ་ནི་རྩོམ་རིག་གི་ནང་ལོགས་ནས་ཨ་ནི་ང་ཚོ་དེ་གི་དམར་རྟགས་དེ་རྟགས་དེ་རྟགས་དམར་པོ་མང་ཆེ་ཤོས་དེ་འདུག་སེ་ལྟ་ཡོང་དུས་ཙམ་པ་གོ་དཀའ་བ་དང་ཨ་ནི་ཅུང་ཟད་གོ་དཀའ་བའི་རྩོམ་ཡིག་གི་ནང་ལོགས་ལ་སླེབས་འདུག་ད་སླེབས་དུས་ཙམ་པ་ང་ཚོས་ག་རེ་བསམ་བློ་གཏང་དགོས་ཟེར་ན། རྩོམ་ཡིག་དེ་ད་དཀའ་ལས་ཁག་ལོས་དེ་བསྡུར་ཡོང་དུས་ཙམ་པ་ཅུང་ཟད་གོ་དཀའ་བའི་རྩོམ་ཡིག་དང་གོ་དཀའ་བའི་རྩོམ་ཡིག་ནང་སླེབས་འདུག་ཟེར་ར། ད་འདི་ལྟ་ཡིན་དུས་ཙམ་པ་འདིའི་སྒྲུང་དེབ་འདི་ང་ཚོ་གི་ཀློག་པ་པོ་ཨ་ནི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་རེད་བྱེད་ཀྱི་མ་རེད། སྤྲོ་བ་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ་ནི་ཁོ་སྒྲུང་དེབ་དཀའ་ལས་ཁག་པོ་ཡོད་དུས་ཙམ་པ་ཁོ་ལ་ད་ཁོ་ཀློག་ན་མགོ་ཚོས་ཀྱི་མ་རེད་བ། ཀློག་ན་མགོ་མ་ཚོས་དུས་ཙམ་པ་ཁོ་ལ་སྤྲོ་བ་སླེབས་ཀྱི་མ་རེད་བ། ད་དེ་འདྲ་བྱས་དུས་ཙམ་པ་ཡང་ཁོ་གནས་ཚད་མཐོ་བའི་རིགས་ལ་ཡང་ཀློག་པ་པོ་གནས་ཚད་མཐོ་བའི་རིགས་ལ་ཡང་ཁོ་ཨོ་ཙི་ཡོད་རེད་བ། བྱས་ཙང་ད་དེ་གི་ནང་ལོགས་ནས་ཀློག་པ་པོ་ཨ་ནི་མང་པོ་ཞིག་གིས་དགའ་བོ་བྱེད་པ་དང་སྤྲོ་བ་ཡོད་པ་འོ་དེ་འདྲ་ཅིག་རེད། ཀློག་པ་པོ་ཚང་མས་དགའ་བོ་བྱེད་པ་དང་སྤྲོ་བ་ཡོད་པ་དེ་འདྲ་ད་ཕལ་ཆེར་ཡོང་རྒྱུ་མ་རེད་བསམ་གྱི་འདུག་ར། གཅིག་བྱས། དེ་ནས་རྩོམ་གྱི་རིགས་དེ་ག་རེ་ལབ་ན། ད་ང་ཚོ་གི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་དེབ་འདི་ཀློག་དུས་ཙམ་པ། ཨ་ནི་རྩོམ་རིག་འབྲི་སྟངས་རིགས་མི་འདྲ་བ་ལ་ཆ་རྒྱུས་ཡོད་དགོས་འདུག་ཡོད་དགོས་མི་འདུག་ཟེར་བ་དེ་རེད་བ། ད་གནས་ཚད་མཐོ་རུ་མཐོ་རུ་འགྲོ་དུས་ཙམ་པ་ཁོ་རྩོམ་རིག་འབྲི་སྟངས་མི་འདྲ་བ་ལ་ཆ་རྒྱུས་འདྲ་བོ་དང་ཉམས་མྱོང་འདྲ་བོ་དེ་མེད་ན་འགྲིག་གི་འདུག་ཡིན་ན་ད་འདི་ལྟ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་དེབ་དེ་ཀློག་དུས་ཙམ་པ་དེའི་ནང་ན་ཚིགས་བཅད་རྩོམ་ཡིག་འདུག་དེ་ནས་རྩོམ་འབྲི་སྟངས་ཡང་ནང་ལོགས་ན་སྣ་ཁ་ཁ་ཤས་དེ་འདུག་བྱས་ཙང་ཁོ་ག་རང་བྱེད་དགོས་འདུག་ན་རྩོམ་འབྲི་སྟངས་མི་འདྲ་བ་གང་ཙམ་ལ་ཀློག་པ་པོ་དེ་ཨ་ནི་ག་རེ་བྱེད་དགོས་འདུག་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་དེབ་འདི་ཀློག་པ་ལ་ཨ་ནི་རྩོམ་འབྲི་སྟངས་མི་འདྲ་བ་གང་ཙམ་ལ་ཆ་རྒྱུས་ཡོད་མཁན་ཅིག་དགོས་ཀྱི་འདུག་འོ་འདུག་སེ་བྱས་ནས་ཨ་ནི་ང་ཚོ་ཀློག་པ་པོ་གི་སྐོར་གྱི་ཨ་ནི་དོན་ཚན་དེ་གཉིས་ཀྱི་སྐོར་ལ་འདུག་སེ་ཞུས་ཚར་བ་བྱས། དེ་གི་རྗེས་ལ་ཨ་ནི་མུ་མཐུད་དུ་ཨ་ནི་རམ་འདེགས་དང་རྒྱུ་མཚན་ཀློག་རྗེས་དེ་གསུམ་པོ་དེ་ཆོས་གོས་ལ་བརྟག་པ་བརྟག་དཔྱད་བྱེད་སྟངས་དེའི་སྐོར་ལ་ནི་ཞུ་ཡ་ཡིན། ཐུགས་རྗེ་ཆེ།